ད་ང་དེ་རིང་དེ་མི་དང་པོ་སྟོབས་ཤུགས་རྒྱག་ལེ་ད། ཨ་མ་ལ་སྐད་ཆ་དྲིས་དང་། 8 དང་སྐར་མ་15 ལ་ཟེར། སྟོབས་ཤུགས་ཁོ་རང་གིས་7 དང་སྐར་མ་15 ལ་སྐྱེལ་ཡ་རེད་ཟེར། ཇོ་གོ་ར་ཇོ་གོ་ཨ་མ། ཨ་མ is late. ཇོ་གོ་ཇོ་གོ་རེ། ད་རྒྱུག་པ་ཅིག་ལ་ཁེས། ཡ་ད་ཀོ་ལར་དེ་མ་སྟོན་ར་ཡིན་འདུག་གོ་ཅིག་མཐོང་བ་ཆོག་ར། བི་ཌིའོ་ན་ག་དུས་ན་གད་སྙིགས་ཚག་ཚག་ཚག་ལས་ར། མི་མང་ཅིག་ལས་འདུག་རྡོབ་རྡོབ་ལས་འདུག་རྣམ་པ་འགྲོ་བཟོས་ཅིག་བྱས་ནས་ཤོད་འགྲོ་བ་མི་འདུག་ཁ་ཤས་གཉེར་མ་མང་དྲགས་འདུག་ཁ་ཤས་ད་ལོ་སླེབས་ར་ཡ། ལོ་སླེབས་ན་གཉེར་མ་ཡོད་ར། མང་ཅིག་ངའི་གཉེར་མ་དེ་ཡོད་འཛུམ་དེ་འདྲ་ཡོད། གལ་སྲིད་ངའི་གདོང་པ་ག་ཅིག་གཉེར་མ་མཐོང་གི་འདུག་ན་ར། རྒྱབ་ཀྱི་བིའུ་དེ་ཚོ་ལྟ་ཡི་ལྟ་བྱེད་དང་གཉེར་མ་དེ་མཐོང་མ། ཡང་མིན་ན་སྐད་ཆ་ཉན་གི་ཉན་གི་བྱེད་དང་རོ། ཡིན་གཅིག་མིན་གཅིག་གཉེར་མ་དེ་ཀྲུང་ཐོག་བྱེད་འདུག་ར་ལས་ཅོ། ཨ་ཅག་གཉེར་མ་དེ་ལ་མང་པོ་དང་ཨ་ཅག་དེ་ཉན་ཉན། ཏང་མ་རེད་གཉེར་མ་མཐོང་འདུག་འདུག་དེ་རྒྱབ་བིའུ་དང་སྐད་ཆ་ཉན། ཡང་མིན་དང་ཨོ་ཁེ། དེ་ཁ་ཤས་ཅིག་ད་ངས་ཅིག་སྐད་གཅིག་པུ་ཉན་དགོས་རེད་ད། ད་གཉེར་མ་ལ་ར་ལམ་སང་ད་ག་ལེན་འཛུམ་སྐོར་དེ། ཨ་ཀེ་ད། ཨོ་ཁེ་ད་ཅོན་ཏ་ར་སླེབས་ཚར་སོང་། ད་དེ་རིང་ཅོན་ཏ་ར་ལ་ངའི་ཨ་ཞང་གི་བུ་མོ་རྒན་པ་ཡོད་ར། མོ་ང་ལ་ཁ་ལག་ཟ་ག་ཤོག་ལབ་སོང་། ཉིན་གུང་ཁ་ལག་ཟ། ད་I'm going to ཉིན་གུང་ཁ་ལག་ཟ་ག་སུ་ཡ་ཤོག་ང་ལེན་པས། ད་ཅིག་འགྲོ་ར། སྐད་རྒྱག་དེ་ཞིག་ང་ལ་ཤོད་ལ་ཡིན་པས། ངའི་childhood friend གི་ནང་རེད་དེ་ར། But ང་ངོ་ཤེས་མ་སོང་མོ་སུ་རེད་ནང་། དེ་ངའི་ཨ་ཞང་གི་ནང་། བུ་མོ་ཆུང་བ་ནང་། ཕ་གི་བུ་མོ་རྒན་པ་ནང་། དེ་ངའི་childhood friend གི་ནང་། ཇི་མི་ཊིབས་ཀྱི་ནང་རེད་ད། ཤིམ་ལ་བ་ལ་ཧ་གོ་བས་ན། ཇི་མི་རྣམ་གྲོལ་ངག་དབང་ལ་ཡ། ཁོ་ཚོ་ནང་རེད། ཁམ་བུ་ཡོད་ཀྱི་བདག་པོ་དེ། ཨོ་ཁེ། ད་དེ་ལ་ཁྱི་རྫུན་མ་ཡིན་དེ་ཡོད་ད། ཨ་མ་ཞེས་ཀྱི་ཐག་པར་འགུ་རེད་དོ་བསམ། མ་ཤོད་ད་ལྡེ་མིག་གི་བེལ་རེད་དོ། ཤེས་ཤེས། ཀ་ལི་པེ་དེ་དེ་ནང་ལ་འགྲོ་ཡ་ར་མི་དེ་ཚོ། གོ་པེ་ས་གོ་ག་ས་འདི། དེ་ཚ་སྟ། དེ་དེ་ངའི་ཨ་ཅག་བུ་རྒན་པ་གི་ནང་དང་ཨ་ཅག་ནང་དེ་དོ། ཅ་ལོ། ག་རི་པར་ཀིང་ཞིག་ཚ་དེ་དོ། ད་ཅི་ལྟ་བ་ད་དེ་འདིར་ད། དེ་ས། 97 years old. རྨོམ་ལ་ཡ། དེ་ས་དེ། ཚ་བའི་བི་ཇི་དང་སྟེ་གི་ཡོང་ཅི་ཅི་དེ་ད། གམ་ལ་གསུམ་ཞིག་ད་འགྲོ། རྨོ་མོ་ཉི་མ་ལ་མོ་བཀྲ་ཤིས་བདེ་ལེགས། ཨུ་ཏུ། ཨོའི། རྨོ་མོ་དེའོ། ཨམ་ཅོག་ཁྲག་ཁྲག་གུག་ད་རྨོ་མོ་ཉི་མ་ལ་མོ། ཨམ་ཅོག་ཁྲག་ཁྲག་གུག་ད། ཨ་ཧ། ཨ་ལེ། དེ་ད་ཨ་ཅེ་ད་དེ་ཤི་གི་གོ་བིན་ད་འགྲོ་དེ་ཇོ་གོ་དེ་ད་ར་ཁ་རེ་ད་དེ། སྐྱེས་པ་གྲང་མོ་མི་འདུག་དེ་རིང་། གནམ་གཤིས་གྲང་མོ་དཔེ་དེ་ད་ཆ་འདིར། ཡ་ཡ། ནང་ལ་འགྲོ། ངས་ཡུ་ཊུབ་ལྟ་ཡོད་ལགས་མ། ཏ་ར། དེ་ལམ་སང་དེ་ལ་ཟེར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 ། ཀོ་དེ་ཟེར་ཟེར་ཟེར། བཀྲ་ཤིས་བདེ་ལེགས། ད་ཀོ་ད་ང་ལོ་གཅིག་པར་ད་འདྲ་བོ་དེ་ད་ང་ཆུང་དོ་གར། འདི་བ་ད་ཞལ་ལག་རེ་ཞིག་ང་ཆེད་དུ་སྒུག་དེ་ཞིག་དགོངས་དག་དགོངས་དག་དགོངས་དག་ད་དེ་ཅི་ལི་ཅི་ཀན་ར་ཅོ་ལང་ཅོ་ལང་ལ་དེ་ཞིག་ཅོ་ཅོ་ཨུ་རྒྱན་གྱི་བཟོ་སྐོར་ད། མངར་མོ་རེད་དེ། ཨོ་ཁེ། འདི་འདི། ཚེ། ད་ལི། ཨེ་མ་ད་སེ་བཟོས་འདུག་ལེན་ཅེ། ཨེ་མ་ད་སེ་རེད་མ་ར། ཨ་ལེ་དགོངས་དག་དགོངས་དག་ཀ་རི་ཀ་རི། ཤི་ཀ་བ་རི་ས་ད་དེ་རྒྱ་གར་ཡོད་ན་མེད་ན་ཧི་མ་ཅལ་ག་ཅི། ཨ་མ་འདྲེ་བཙོས་ས་སྤྲེའུ་ཞིག་ཟིང་ཚ་བོ་ཅིག་དེ་ཨན་ཏིག་བི་རི་ཡ་ནི་སོ་སོ། ཨ་ནི་དེ་ཀྲིང་མོ། བཟོ་མཁན་དེ་ན་བཟོ་མཁན་ང་རེད་ད། དེ་སྐ་བཟོ་མཁན་རྫུན་མ་ཡིན་རྫུན་མ་ཡིན། རྫུན་མ་ལ་ང་མ་རེད། བཟོ་མཁན་དེ། བཟོ་མཁན་དེ། བཟོ་མཁན་དེར་ག་དུས་ང་ཚོ་ཁ་ལག་འགྲོ་བཟོ་བ་ན་ཉན་པ་རེད་ལ་ཡིན་ཅེ། ཨ་ཅིག་ཨེ་མ་ད་སེ་ཡོད་ས། ག་བ་ཨ་ཅི། ག་དོ། ཀུ་མ་རོ། ཨེ་མ་ད་སེ་བེ་སེ། ཨོ་ཨེ་མ་ད་སེ་སྙོམས་པོ་རེ་བཞག་ནས། དང་པོ་ང་རང་ཚོ་གི་མཁན་པོ་ལ། ད་ཁོ་ཡེ་ང་དེ་ལོ་གཅིག་པ་མཁན་པོ་ལ་ཆགས་ཚར་ད་ཡ་ང་བེད་བར་མ་བསྡད་དུར་ད། མཁན་པོ་ལ་བསྡད་དོ། མཁན་པོ་ལགས་ཀྱིས་ད་ཁོ་ཕ་གི་སྦྲང་མ་འཇུས་ཏེ་བཞག་གི་ཡ། དམག་ཁང་ལ་ར་མེ་མདའ་འཇུ་འཇུ་གཉིས་ད་སྦྲང་མ་འཇུས་སྐྱེ་བོ་བྱ་ཞིག་ད། དེ། འདི། དེ་ལ་འདི་མཉམ་པོ་རེད་ལེ། ངས་ཤོད་ཅོ་ཅོར་གི་ནི། ལེན་ད་ལེན་ད། ངས་བི་ཌིའོ་ལྟ་དེ་ཤི། ཁོ་ཁ་ལག་དེ་མི་ཤི་མི་འདུག་དེ་རིང་ཁོ་འཛིན་གྲྭ་འདྲ་ཡོད་ལ། ངས་བི་ཌིའོ་ཚང་མ་འདིར་ད་ཐོབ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 ། ཆེ་འགྲོ་ཡ་ཅི་ཡ། ཨ་ཅག་ནང་ལ་ཁ་ལག་ཟ་ཚང་མ་ཕྱི་ཚར་ར། སྟོབས་ཆུ་ལེན་ག་བཏང་ཡིན་དེ་ར། ཨ་ཅག་གི་བུ་ཆུང་བ་དེ་ར། སྟོབས་ཆུ་སློབ་གྲྭར་འགྲོ་ཚར་བཞག་ལ་ཟེར་ར། ཁོ་ཚོ་གཞས་འདྲ་བོ་སྦྱང་གི་འདུག་བམ་བམ་བོ་ལས་འདྲ་བོ་སྦྱང་གི་འདུག་ར། ཁོ་སུ་གི་ཁྲིད་ཡིན་ན་གང་ཤེས། ནང་ནས་ངས་སྒོ་ལྕགས་རྒྱག་ཤོག་ད་ང་ཇོ་གོ་ཇོ་གོ་ར། ཇོ་གོ་ཇོ་ནང་ལོག་འགྲོ་གི། ཕོན་ནམ་བར་ནི་མེད་ར། ཨ་ཕ་ཚེ་དང་། ཧ་གོ་ར་ཁོ་ཁོ་དེ་དུ། ཧ་གི་ཆུ་སྙིང་རྗེ་དྲག་ཆུ་དུ། ཇང་གལ་འདི་ནི་རང་ཅག་བྲོས་ཧ་གི། ད་ཅི་ཇང་གལ་འདི་ནི་རང་ཅག་ལེར་དང་། ཁ་ཚ་ཉི་མ་ཡོད། བི་ཌིའོ་བཟོས་ཡིན་པ། དེ་ནི་མ་འགྲོ་འདུག་གི་འདུག་ཨ་མ་ལ་ང་ཤེས་ས། ང་ཕར་འགྲོ་ར། རྨོ་མོ་ཉི་མ་ལ་མོ་ང་ཧོབ་ཏོ་མི་ནི་འགྲོ་གི་འདུག་སི་ལན་པ། རྨོ་མོ་ཉི་མ་ལ་མོ་གང་ཞིག་རྒྱབ་དེ་ནི་མ་བོ་རེ་ཅིག་འབོད་བྱ་དུ། སི་པེ་ཤ་ལི་ངའི་ཆེད་དུ་ཡིན་ལ། ག་རེ་ཡིན་ནའང་མ་སྟ་ངས་བསྔོ་བ། རྨོ་མོ་ཉི་མ་ལ་མོ་གི་བརྙན་པར་ལ་ཡ་ཅོ། ཅིག་ལྟ་བ། ང་དེ་པར་དེ་འགྲོ་གི་ཞིག་དེ། ཨ་ཚ་ཚ་ཚ། ཨ་ཚ་ཚ་ཚ། ཨོ་ཟེ་དེ་ཚོའི་ལབ་དེ་དེ་ཚོ་ཟབ་ཏུ་རེད་མི་འདུག་ཟབ་ཏུ་ཡིན་ན་ད་ཨི་ཚོ་གི་ལང་གི་ལང་གི་འགྲོ་བ་ཞིག་ཨ་ཚ་ཚ་ཚ་གང་ན། ཨ་ཚ། གར་ད། ག་ཏུ་དེ་ག་ལེ་དེ་འགྲོ་ར་ཁྱི་གཅིག་ད་པི་ཆ་ག་ར་ཡིན། ཨོ་ཁེ། ད་འགྲོ། ན་དེ། ཚ་པ་གི་དེ་པ་གི། ག་ལག་པ་བརྐྱངས་དང་། དེ། སྟོབས་ཆུ་དེ། ཅི་ཨ་ཞང་ནང་ལ་བསྡད་དེ། ཤོག་སྟོབས་ཆུ། བེག་ལ་ཡིན་ནི་མ་ཤོག་སྟོབས་ཆུ་སེམས་ཁྲལ་ལངས་ནི་གང་ར། དེ་བལ་ཀ་ནི་ཇོ་དེ་འཇིང་པ་འོར་གི། ཨ་མ་མ་ཡོང་ཨ་མ་གོ་མ་བེ་ཁེ་དེ་སོག་རྒྱག་གི་རེད་ལ་སོ་ཞེ་བོར་ད། སྟོབས་ཆུ་ག་རེ་ཤོག་ཇོ་ཤ། ཝ་ག་རེ་དེ། ཀེ་ལང་། ཀེ་ལང་ལ་བྲིས་འདུག་ཀེ་ལང་གར་བྲིས། ཀེ་ལང་ལ་བྲིས་ཏེ། འགྲོ་བས་ལ་ན་ག་ལོ། ཀེ་ལང་ལ་ཟེར་ར་སུ་པར་མར་ཀེཊ་ཟེར་ར། Big sales, 60% discount, home delivery. འདི་ཀྱུ་དང་ཅོན་ཏ་ར་རེད། ནིར་ཅོན་ཏ་ར་སུ་ཀུལ། སུ་ཀུལ་ལ་ཟེར་གི། ཨ་ནི་གོ་པེ་འགྲོ་མེ་ཨ་མ་ཨ་མ་ལེན་པས། ཨ་མ་གོ་འགྲོ་ཞིག་ཡོད་ཞིག་ཨོ་ལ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 ། ཆབ་ཆེན་རེད་ཤི། དེ་ཤོ་དེ་ཤོ། དེ་ཤོ་དེ་ཆི། དེ་དེ་ག་ཆི། ཙ་ག་ཆི་ད། ཡང་འདི་ན་པའི་ཆབ་ཆེན་འདི། ཁྱོད་དེ་མ་ཆི་ད་ནི་ཕ་གི་ཆི་ད་ཕ་གི་ལ། ག་རེ་ཡིན་ཡང་འདི། ཡག་པོ་ཅིག་ཅི་དང་། ག་རེ་གི་རེད། ཆབ་ཆེན་འདི་ཁྱོད་ཅི་རེད། ཨ་ནི། སུ་ག་ཅི་རེད། སུ་གི་ཆབ་ཆེན་རེད། ཇོ་ཇི་ད་ཁོ་ཚོ་གཉིས་ལ་ཁ་ལག་སྤྲད་པ་སྙིང་རྗེ། ད་ཅི་ཁ་ལག་གྲང་མོ་ཆགས་མ་སོང་། ད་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 ཆུམ་ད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 ་ཝེ་ཝེ། ཡིན་པས་ཀྱོ། རྗེས་ནི་དེ་སྤྱོད་པ་ཡིན། འདི་ན་ནི་ག་འདྲ་རྒྱབ་པའི་བུ་འདི་འདི་ན་ནི། ག་འདྲ་རྒྱབ་མེད། འདི་ན་ནི་མགོ་བུད་མི་འདུག་ནི། ང་ག་རེ་ཨ་ཁོ་ཁྱོད་བུ་ཆ་བཏང་ངོ་ད། བུ་ཆ་བཏང་མེད། ཀ་ལེ་ཀ་ལེ་ཞིག་ངའི་སྟོབས་ཆུ་སྙིང་རྗེ། སྟོབས་ཆུ་གཅིག་པུ་ཡོང་ད། ཁ་སང་ལང་ཚེ་མཉམ་དུ་ལི་གི་འདུག་ཨ་ནི། ད་ལྟ་ལི་མེད། ཨ་ཅེ་ལམ་ཆེན་ནི། ཨ་ཅེ་ལམ་ཆེན་ནི་ལས་མི་ལག་པ་ཡ་ཀྱ། ཨ་ཅེ་ལམ་ཆེན་ནི་ལས་མི་འདུག་ལ་ག་ཅུ་ལི་ཞང་ནི་ཏོ་ཅུ་ཀུ་ཅོ་ཆེ། ང་ལ་ཚེ་ཨ་ཁུ་ཚང་རྗེ་ཁྱི་ཚ་ཞིག་སྤོ་སྤོ་ཁྱི་ཚ་འདུག་ཁྱེད་རང་གཅིག་པུ་ལས་ཟེར་དེ་རིང་ཨ་མ་སྡུག་ཅག་འདི་ཡ། ཉི་མ་གཅིག་མ་ཞིག་ཨ་མ་ལ་བལྟས་མེད་རེད། ཨ་མ་འདི་གཡུག་ཤ་ཟེར་ཁྱོད་ལ། ང་སྟོབས་ཆུ་ཨ་མ་སྡུག་ཅག་རེད་དོ། ཨ་ནི། ཨ་མ་བསྟན་འཛིན་ཉི་མ་ནང་ལ་ཁ་ལག་ཟ་ག་འགྲོ། བསྟན་འཛིན་མིག་དམར་སློབ་གྲྭར་བསྡད་འདུག་ཨ་ནི། ཁྱེད་མཉམ་དུ་ཡོད་ར་ཡ་སློབ་གྲྭ་ལ། མིག་དམར་པ་གི་ལེན་ག་ཡོང་། ཨོ་ལེན་ག་སླེབས་སོང་། ཁྱོད་མི་འདུག་ལ། ཁྱོད་ལེན་ག་བཏང་ཡིན་པ་ངས། ཕ་གི་ལ་ཏིས་བསྡད་དགོས་བསམ་སྟ། ཁྱོད་རང་ཨེ་ལ་བསྡད། བསྟན་འཛིན་མིག་དམར་པ་གི། ཨ་ཅག་ལ་ཟེར་ར། སྟོབས་ཆེ་མི་འདུག་ལ་ཟེར། ཕ་གི་ཚེ་ཡིན་སྟོབས་ཆེ་མཐོང་ཡ་ཁོ་ར་མི་འདུག་ལ་ཟེར། ཁྱོད་ག་རེ་འགྲོ་ཤེས། བསྟན་འཛིན་མིག་དམར་གཅིག་པོ་ལྷག་འདུག་ལ་ཟེར་སློབ་གྲྭ་ལ། མ་གཞི་སྟོབས་ཆེ་ནི་མིག་དམར་ཁོ་ཡ། མི་གཞན་པ་དོག་པའི་དོང་། ཁ་ཅིག་མིག་དམར་ཁྱོད་སྤུན་ཀྱག་མ་རེད། ཨ་ནི། མི་གཞན་པ་འགྲོ་ག་འདྲས་གཏོང་སོང་ཁྱོད་རང་མིག་ག་ཅིར། ཤུ་གུ་དེ་བརྗོད་དང་ང་ཕོན་སྟོན། ག་རེ་ཕོན་སྟོན་གོ་ལ། ལྡེ་མིག་མ་སྟོན། ནམ་བར་གཅིག་བྲིས་འདུག་ད་ནམ་བར། ནམ་བར་ཀློག་དང་ང་ནི་གོ་ཚོང་། ནམ་བར་གང་ཡིན། 90691499994། གཞན་པ་དེ་ལ། ཁ་ཅོར་དེ་འདྲའི་མང་པོ་སྒུག་ནི། སྒུག་སྒུག་སྒུག་ལ་ཁ་ཅིག་ནི་སྒུག་གོ། དགོས་མེད་ང་། ང་དགོས་མེད། དེ་གི་ཤི། ང་དགོས་མེད་ང་འགྲོ། གཞན་པ་འདི་པི་བྱས་དང་ནམ་བར། ད་དེ་རང་ཅག་ཅར། གོན་ཆ་རང་ཅག་ཅར། ཁྱི་འགྲོ། ཨང་ཀི་ནང་ལོགས་ཁྱི་སྐད་ཉན་པ། रिश्तों के भी रूप बदलते। སྒེའུ་ཁུང་མ་ཡིན་ལབ་པ་སྣང་ས་ལབ་པ། འོན་ཏེ་སྒེའུ་ཁུང་རེད་ཤག་ག་འདྲས་སྒེའུ་ཁུང་། ཨ་ལ་ཆུ་དམ་དོ། ཆུ་བོད་གུར་དང་ཁེབས་གཅོད་ཡག་པོ་རྒྱག་མི་འདུག་ད་ལྟ། ན་ཕུ་ར། ཕུ་མི་འདུག་ལྟ་ལོ་དེ་དོ་ལྟ། དེ་སྒེའུ་ཁུང་ཞབས་ཏོག་ང་ཤུམ་ནི་ལྟ། ཡང་རྒྱ་ཆེ་ལ་ཨུ། ཁ་ཕེ་གོ་འདུག་ཁ་ཆེ་ཁ་ཕེ་མ་རེད་འདི། འདི་ཆ་ལྟ། ཨུ། ཁར་ཚ་དེ་ཁ་ཕེ་ནི་འཕྲོ་བརླག་ད་ཡིན་པས། ལྟ་ལོ། ཨ་རེ་དེ་སྒེའུ་ཁུང་རེད། ཧོ་སྒེའུ་ཁུང་རེད་ཤག་སྒེའུ་ཁུང་རེད་ཤག་དང་ཅི་ན་གོ། ད་ཁྱོད་ནག་པོ་དེ་བརླག་ས། ད་འདུག་པའི་རྒྱ་ཐོས་འདུག་ཨོ་ཁེ། ངས་ད་བྲིས་དང་བྲིས་དང་། འོ་དེ་འདྲས་དེབ་ཨེ་འདྲས་ཅིག་བྲིས་ཡ་རེད། དེབ་ཨེ་འདྲས་རེད་ཞུ་དང་། ཨ་ལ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 ། འདི་ག་རེད། གཉིས། འདི་གཉིས་ཡ་བྱེད་ད་ཡ། གཉིས་བཞི་གི་བརྒྱད། བརྒྱད་བྱེད་ཡ་ནི་བརྒྱད་བརྒྱད་ཀྱི་ཀླད་ཀོར་བྱ། བཞི་བ་བྱ། བཞི་འདི་ཀླད་ཀོར་ད། གཉིས་གཉིས་ཀྱི་བཞི་བྱ་བྱ་ནི་བཞི་བཞི་གི་ཀླད་ཀོར། འདི་ཀླད་ཀོར་ལ་སྡོམ་དགོས་མ་ཡིན་ཁ་ཅིག་ལ་ཀ་ཀླད་ཀོར་ཡིན་ན་ཀླད་ཀོར་གཡུག་ཞིག་ཡིན་ན་ནི་ཡ། དྲུག་གཅིག་གི་དྲུག་བྱ་བྱ། འདི་ན་ནི། འདི་ན་བདུན་ཡོད་ན་ཡ་ནི་འདི་ན་མང་བ་དོ་འདི་ན་ཉུང་བ་དོ། ཉུང་བ་ཡིན་ན་འདི་དགོས་ཡ། འདི་དགོས་ཀླད་ཀོར་བྲལ་ད་ཡ། འདི་མང་བ་ཡོད་དོ་ཨ་ནི་འདི་ན་དྲུག་བྱ་ད་ཨ་ནི་གཅིག་བྱ། འདི་ན་གཉིས་དོ་ཨ་ནི་ལྔ་དེ་གཉིས་མ་འདི་ལྔ་དེ་བ་ལ་བཞག་ཨ་ནི་འདི་གཉིས་ཨ་ནི་འདི་གཉིས་ཡ། དྲུག་གཉིས་ཀྱི། མ་དྲུག་གཉིས་ཀྱི་15་ཡ། དྲུག་གཉིས་ཀྱི་15་གོ་རེད་འདུག་ཅོ། དྲུག་གཉིས་12་ར། དྲུག་གཉིས་12་ཧོ་12་ཡ། ཨ་ནི་12་འདི་ན་ཆི་ཡ། ཨ་ནི་འདི་ན་ནི། ཨ་ནི་གསུམ་ཡ་ཨ་ནི་ཆ་ཡ་ད་ཡ། ཨ་ནི་འདི་གོ། དེ་ནི་གསུམ་ག་འདྲ་ཅིག་ཆར། ཨ་ནི་འདི་ག་ཅི་ལ་གོ་ཡ། བཞི་དེ་མང་ག་དོ་ཨ་ནི་གསུམ་གོ་ཉུང་བ་དོ། ཨ་ནི་གསུམ་གཅིག་གི་གསུམ་ལ་གསུམ་དེ་བ་ཆ། ཨ་ནི་བཞི་མཉམ་བསྡོམས་ན་མ་བཞི་དང་ཐེངས་ན་ཡ། གཅིག་ལྷག་ཤག་ཨ་ནི་འདི་ན་ནི་ཡ་ལྔ་དེ་བ་ལ་ཤག་ཡ། ཨ་ནི། 15་ག་འདི་བྱས་ལ་ལྔ་གསུམ་གྱི་15་ཆ་ཆ། ལྔ་གསུམ་གྱི་15་རེད། ཧོ། ཨ་ལེ། ལྔ་གསུམ་15་ཡིན་ལ་ཡང་གཅིག་ 15་ཆ། ཨ་ནི་འདི་ན་15་ཆ། ཨ་ནི་ཀླད་ཀོར་ཀླད་ཀོར། ཆ་ཆོ། ནང་ལ་ཚར་རེད། ཨོ་བོད་ཡིག་ཡོད་མ་ཡིན་དེང་ད་ག་ཅི་ལ་ག་བོད་ཡིག་ལ་ད་ལྟ་ལས་ཀ་བྱེད་ག་འགྲོ་ཤག་ནང་ག་ལ་ག་ང་ཅ་ལག་དེང་ཅི་བླུག་དགོས་འདུག་ཁ་ཅིག་ཅ་ལག་ག་ལ། ཨོ་ཅི་ན་གོ་ཧམ་པ་ལོ། ཨ་ལ་ད་དེ་ན་ལ་ད། ཆུ་ཏིས་ཀ་ཏིས་ཀ། ད་ག་རེ་ལ་དེ་ཚུལ་བཞིན་དུ་དང་པོ་གཏོང་མི་འདུག་ཡག་པོ་ཞིག་སྐད་ཆ་ཡག་པོ་ཅིག་ལ་ཨོ་ཁེ་ད་ལ་ད། ཨམ་པ་ལོ། བ་ལུ་ལ་འགྲོ་ཡ་འདུག་ཆུ་རྒྱག་ག་ལ་སློབ་གྲྭ་ལ། བ་ལུ་ལ་ན། བ་ལུ་ཨ་མས་ཆུ་རྒྱག་ཤག་ཨ་མས། ཆུ་རྒྱག་ཤག་ཅིག་ཡ། ཆུ་རྒྱག་ཤག་ཤུ་མི་ཡ། ཨ་མས། འདི་ལ་ཆ་ཡོད་ད་ཡ། གཞན་པ་དེ་ལ་ཆ་ཡོད་ད་ཡ། གཞན་པ་དེ་ལ། ཨོ་ཁེ། གཞན་པ་དེ་ལ་ཏི་15་ཡོད་ད་ཡ། གཞན་པ་དེ་ལ་ཏི། གཞན་པ་དེ་ཨ་འདི་ཡོད་ཆུ། ཆུ་རྒྱག་ཤག་གཞན་པ། ཨིན་དྲ་ན་ང་ཚོ་མཛུ་གུ་བཙུགས་ན་ལང་གི་རེད། ད། ཨིན་དྲ་ན་དེ། ཆུ་རྒྱག་ཤག་འདི་ཡོད་ད་ཡ། ཡང་ཤུ་མ་ཤི་ཡོད་མ་ཡིན། ཨ་ལེ། ཆུ་རྒྱག་ཤག་ཡང་གཞན་པ་དེ་ལ་ཏིང་ངེ་གར་སང་གི་འདྲ་རེད། འོ་འདོད། ཁ་ཅིག་ག་ཆུ་རྒྱག་ག་ལ། སློབ་གྲྭ་ཡོད་མ་རེད་སང་ཉིན། ཆུ་རྒྱག་ག་འདོད། ཡང་དགེ་ལགས་ཨང་གི་ཡ། ཨམ་པ་ལོ་བག་ཕམ་བཏང་ཐུབ་མེད་ན་ཡ། ཨ་ནི་ཊེག་སི་ནང་རྒྱུག་ལ། ལ་ཟེ། ཨེ་ཁྱོད་ག་རེ་ཨ་མ་བག་པ་བཏང་ཤེས་ཀྱི་མེད་རེད། བཏང་ཤེས་ཀྱི། ཤེས་ཀྱི་ཡོད་ང་། བག་པ་ལྡེ་མིག་བསྡད་ཡོད་ར་བག་པ་བཏང་གི་ར་ཨ་མ་གི། བག་པ་ལྡེ་མིག་ཧོ། ང་བཏང་གི་ར་ནི་བག་པ། བ་ལུ་ཐག་རིང་ལོས། ཁྱེད་ལང་ཀ་ཤེས་ཀྱི། ལང་ཀ་ཤེས་ཀྱི་མེད། ཨ་ཏི་ཅི་འགྲོ། བ་ལུ་མ་ཡི་སློབ་གྲྭ་འགྲོ་ད་ནི་ཐང་ཤོ། ཚུར་ཤོད་དང་ཚུར་ཤོད་དང་སྐད་ཆ་འགོ་བཙུགས་མི་འདུག་ག་ལ། སློབ་གྲྭ་ལ་འགྲོ་ད་ཐང་ཤོ། དང་པོ་སློབ་གྲྭ་འགྲོ་དགོས་རེད། ཨོ་ནི་སློབ་གྲྭ་ལ་ཡ། སྒྲིག་ཆས་གོན་ན་མ་ད་ཡང་། སྒྲིག་ཆས་གོན་ཡ་མ་རེད། ཧ། ཆུ་རྒྱག་ག་ལ་འགྲོ། ཨ་ནི་ག་རེ་གོན་ཡ་པོ་ཀི་མོན་ག་ཅིག་གོན་ཡ་ཡིན་པས། པོ་ཀི་མོན་ལ་ན། ཁ་ཚ་དུག་ལོག་གསར་བ་དེ་ཨ་མ་ཡི་ཁྱེར་ནས་གྱོན། འོན་ཏེ། འོན་ཏེ་གན་ན་ད་ལ། ཡང་འདི་ན་མཉམ་དུ་འདི་པི་གྱོན་དགོས་ད་ཆུ་རྒྱག་ཤ་ཅིག་ག་དུག་ལོག་དེ་གོན་དགོས་རེད། ཧ་པན་ཅིག་ག་ཆུ་རྒྱག་ཤ་འདི་ཆོ་ཡེ་དོ་ཅིག་ག་འོན་ཏེ། ཆོ་ཡེ་དེ། ཆོ་ཡེ་དེ་འོན་ཏེ་ཆུང་ཆུང་ཅིག་ག་འོན་ཏེ་གོ་གྱོན་ནས་འགྲོ། གཉིས་གཉིས་གྱོན་དགོས་ཡང་གཅིག་པི་ཡ་ནི་ཆ་ཡ། ཆ་ཡ། ཡང་ཆུ་རྒྱག་དེ། ང་ཚོ་སང་ཉིན་ཆུ་རྒྱག་འགྲོ་ལ། ཧོ། ཁ་ཅིག་སློབ་གྲྭ་འགྲོ་མ་རེད། ཁ་ཅིག་ཁ་ཅིག་ལ་གོ། དེང་ད་ཡང་དགེ་ལགས་ཨང་གི་ལ་ཤོ་བག་ལོས་ལ་དོ། ཨ་ནི་བག་ལོས་ལ་ན་ག་རེ། ཉི་མ་ག་རེ་ཁྱོད་ར་ལས་ཀྱི་བག་ལོས། ཨ་འདི་ལ་འདི། འདི་མཐོང་གི་མི་འདུག་འདི་ཞིག་འདི་མཐོང་གི་མི་འདུག་ཨ་འདི་ལ་འདི་ད། བག་ལོས་ལ་ཡ། ལོ་ཏིམ་འོན་ཏེ་ལ་ཡ། འོན་ཏེ་ཏི་ཟ་ཡ། ཏི་ཟ་ཏི་ཟ་ན་ག་ན་དེ་འདི་ལ་ཡ། འོན་ལ་དོ་ག་དེ་ཡ། ཨ་ནི་བག་ལོས་ལ་ཡ་ནི་ཤི་ནི་གི་ལ་ལ་གོ། སྐད་ཆ་ལ་ཟེར། འོན་ལ། ག་ལ་ཆུ་རྒྱག་ག་འགྲོ་ཡ་ལ་ཟེར། ཧོ། བ་ལུ་ལ་ལ། བ་ལུ་ལ། དེང་ཆུ་ཆུ་གི་ལ་འདི་ལ་འདི་ཆུ་རྙིང་པ་ཡི་ལ་འདྲ་ཡ། དེང་ད་ཆུ་ཆར་བ་བླུགས་ཆ་འདུག་ལ། ཝའོ། ད་ཆུ་རྒྱག་ར། སང་ཉིན་ད་ཅི་གཅིག་ལ་ཟེར་ང་ཚོ་ར། ཨ་མ་དེ་ཚོ་ར་སང་ཉིན་པིག་ནིག་རེད་ལ་ཟེར། འོ་པིག་ནིག་ལ་ཆུ་རྒྱག་ག་འགྲོ། ཁྱོད་ང་ལ་མ་ཟ་ད་ལྟ་པིག་ནིག་གོ་ལེ་ང་ཆུ་རྒྱག་ག་འགྲོ་ཆུ་རྒྱག་ག་འགྲོ་ལ། པིག་ནིག་ལ་མ་ཟ་སང་ཉིན་པིག་ནིག་རེད་ལ་འོ་ར། འོ་ཨ་ནི་གུར་སྤུངས་ནི་བསྡད་ད། གུར། གུར་སྤུངས་བསྡད། ཧོ། གུར་སྐྱོ་པོ་ཡོད་མེད། ཁ་ཅིག་ལ་གོ། ཡང་ཉི་མ་དེང་ཆུ་ལ་ཕྱིན་ན་ག་ཅིག་ཕྱི་རྒྱལ་ཡོད། ཧུ་ཡིན་གི་ལ་གི་ལ་ཞིག་ཨ་ལེ། གུར་སྤུངས་ན་ཉི་མ་ཚིག་གི་མ་རེད། ཐུབ་ཆེ is very clever, huh? བཀྲ་ཤིས་བདེ་ལེགས་ལགས་མ་རེད། བ་ལོ་ཡང་དུ་ཤ་མོ་ཤ་ཤ་ཉམ་པོ་ཅིག་ག་ཅེ་ལ་གོ། སློབ་གྲྭ་ལ་སྐད་ཆ་སྙན་པོ་སྙན་པོ་ཤོད་ལགས་ལ་ཁོ་སྤྱང་པོ་ཁྲིད་ད་ང་ལ། ག་འདྲ་ལེགས་སྙན་པོ་ག་འདྲ་ལེགས་འདུག་ག་ལེ། ས་མོ་ས་ག་རེ། ཡང་ན་དུ་ཤ་མོ་ཤ་ཤ་ཉམ་ཅིག་ཡ། ག་ཅེ་ལ་གོ། ཡང་མིན་ན་སྟོབས་བཅུ་ས་མོ་ས་ཡི་ས་ཉི་དྲུག་ཏུ་ས། ག་ཅེ་ལ་གོ། མི་སྤྱང་པོ་དེང་ཆུ་ཤ་མོ་ཤ་སྤྲད་དོ། འུ་དེང་ཡ་སྤུ་གུ་དེང་ཆུ་དེ་ལ་འུ་དེང་། ཁྱོད་ལྟོས་མ་ཟེར། སུ་གི་ས་མོ་ས་ས། སློབ་གྲྭ་ལ་སུ་ཟ་ཟེར་མོ་ཟ། ལག་མ་ཁོང་ཚོ་ད་དེ་བཞག་ཐུབ་གོ་ད་ཡ། གཞན་པ་སྤུ་གུ། ཡང་ན་གཞན་པ་སྤུ་གུ་ཁོང་ཚོ་བཞག་དེ། དེ་འདི་ཅན་ང་གཉིས་བ་ཚ་འགྲོ་ས་ལོ། དང་པོ་དུག་ལོག་བརྗེ་པོ་རྒྱག་བ་པོ་ཅི། ནང་ལ་ནི་བྲིས་ཚར་ཡིན་པ། ཡོད་མ་ར་དངོས་གནས་ཡོད་མ་ར་རྫུན་མ་མ་བཤད་མ་བཤད། དངོས་གནས། ཁ་ཚ་གི་རྫུན་མ་བཤད་ད་རྒན་ལགས་ཀྱིས་ནང་ལ་བྲིས་མི་འདུག་ལབ་ས་ད། ནང་། ག་འདི། ཁ་ཚ་ཉི་མ་བོད་ཡིག་རྒན་ལགས་ཀྱིས་ནང་ལ་བྲིས་མི་འདུག་ལབ་འདུག་ལབ་ས། སྟོབས་བཅུ་ནང་ལ་བྲིས་མི་འདུག་ལབ་འདུག་ལབ་ས། དེབ་ཚར་གཅིག་སློབ་གྲྭ་ལ་གཡུག་ནས་སླེབས་ད་ཀྱོ། མ་ཡེ་ཙོང་། ག་རེ་རེད། འདི་ནང་ནས་དྲན་པ་བརྗེད་དེ། དྲན་པ་གོ་བརྗེད་རེད་ཁྱོད་ཁྱོད་སོ་སོ་གོ་དྲན་པ་བརྗེད་ཟེར། བརྗེད་མ་ཟ་ཨ་ནི་དུག་ལོག་གོ་དྲན་པ་བརྗེད་དེབ་གོ་དྲན་པ་བརྗེད། དེབ་དེབ་ད་བི་ཌི་ཡོ་ནང་ལ་དུག་ལོག་པུ་ར་པི་ཡར་ཞིག་བྱམས་འདྲེ་བཞག་ཟེར།